ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོ་འཛིན་གྲྭ་ཆོས་ཐུན་བདུན་པ་དེ་ཡིན་པ་ཡོད། བདུན་པ་དེ་ལ་ཕེབས་པའི་ཆོས་གྲོགས་ཚང་མ་ལ་འཚམས་འདྲི་ཞུ། ད་ལྟ་བོད་ལ་ཡོད་ན་ཞིག་ལུས་འདི་ལྷོད་ལྷོད་བྱས་ནས་སྲོག་ཆོས་ཆོས་བཏང་ན། སེམས་ནང་ནས་ལུས་པོ་འདི་ངལ་གསོ་ཐེབས་སོང་བསམ། ལུས་པོ་འདི་ངལ་གསོ་ཐེབས་ཡོང་དུས་དབུགས་ཡར་མར་བཏང་ཡ་ལ་ཡང་སྟབས་བདེ་པོ་བྱུང་སོང་བསམ། ལུས་པོ་འདི་ལུས་པོ་འདི་ངལ་གསོ་ཐེབས་ཡོང་དུས་ཨ་ནི་སེམས་ནང་ལ་དཀའ་ངལ་མེད་པ། ལུས་དང་སེམས་གཉིས་པོ་དེ་ལྷོད་ལྷོད་བྱུང་དུས། ལུས་དང་སེམས་དེ་དགེ་བ་གང་ལ་བཞག་པ་ཡིན་པ་ཡིན་ན་ཡང་བཞག་ཐུབ་པའི་ཡག་པོ་བྱུང་སོང་བསམ། གཙོ་བོ་ལུས་དགེ་བ་ལ་བཏང་ཐུབ་པས། ངག་དགེ་བ་ལ་བཏང་ཐུབ་པས། སེམས་དགེ་བ་ལ་བཏང་ཐུབ་པས། ལུས་དགེ་བ་ལ་བཏང་ཡ་ལ། ང་རང་ཚོ་སངས་རྒྱས་རྣམ་པར་སྣང་མཛད་ནས་མར་བརྒྱུད་བསྡད་པའི་ད་རྣམ་སྣང་གི་ཆོས་བདུན་དེའི་དགོངས་པ་བཞེས། རྐང་པ་སྐྱིལ་ཀྲུང་བྱས། ལག་པ་མཉམ་བཞག་མིག་དེ་སྣའི་རྩེ་ལ་ཕབ་པ། ལྕེ་དེ་རྐན་ལ་སྦྱར། མཇིང་པ་དེ་ཅུང་ཟད་གུག་པ་ཏོག་ཙམ་གུག་པ་བྱས་པ། དཔུང་པ་གཉིས་པོ་དེ་ཏོག་ཙམ་མར་བགྲད་བགྲད་ཡོད་དེ། རྒྱབ་དེ་ཏོག་ཙམ་དྲང་པོ། ལུས་དྲང་ན་རྩ་དྲང་། རྩ་དྲང་ན། དེ་ནས་རླུང་དང་ཁྲག་དེ་ཚོ་ཡག་པོ་རྒྱུ་ཐུབ་ཡོད་པ་ཡིན་ཙང་། དེ་དྲང་པོ་ཞུ་ཡ་དེ་གལ་ཆེན་པོ་རེད་ཤག་རྒྱུན་རིང་པོ་རེད་བསྡད་ཐུབ། ང་རང་ཚོ་བསྡད་སྟངས་དེ་སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་ནང་བཞིན་བསྡད་ཡོད་པ་ཡིན་ཙང་ནི་ང་རང་ཚོ་ལུས་ཀྱི་དགེ་བ་དཔག་ཏུ་མེད་པ་བསགས་ཡ་རག་སོང་བསམ། ད་ལྟ་བར་དུ་ལུས་འདི་མི་དགེ་བའི་ཕྱོགས་ལ་རྐྱང་རྐྱང་གོམས་འདྲིས་ཤུགས་ཆེན་པོ་སྤྲད་པའི་དབང་གིས་ཁ་ཐོག་འདི་མ་གཏོགས་བྱུང་ཡོད་མ་རེད། ད་ཚེ་འདི་ལ་བླ་མ་དགེ་བའི་བཤེས་གཉེན་རྩ་ཆེན་པོ་ཞིག་འཕྲད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་མཇལ། ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་སླེབས། ཟ་ཡ་འཐུང་ཡ་བསྡད་ག་རེ་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་ཡག་པོ་བྱེད་པའི་དུས་དེ་ལ་ད་ངས་ལུས་ སྡིག་པའི་ཆོས་ལ་བཏང་པ་དེ་ཉིད་དེ་རིང་ལུས་དགེ་བའི་ཆོས་ལ་བཏང་ཐུབ་པ་དེ། ད་ང་རང་མི་ལུས་ཐོབ་པ་དེ་ཐོབ་གོ་ཆོད་སོང་བསམ་པའི་དགའ་བ་སྒོམ། ད་ངག་གིས་ངག་དགེ་བའི་ཆོས་ལ་བཏང་ཡ། ནམ་རྒྱུན་ཡིན་ན་ང་ཚོ་ཁ་ནང་ནས་བཤད་པའི་སྐབས་ལ་སྐད་ཆ་མཐོ་དམའ་བཤད་དགོས་རེད། མི་ལ་ཕན་ཐོགས་ཡའི་སྐད་ཆ་མ་བཤད་པ་བྱས། གནོད་ཡའི་སྐད་ཆ་གཅིག་བཤད་དགོས་རེད། ད་དེ་རིང་ང་རང་ཚོ་སེམས་འདུལ་ཡས་ཀྱི་ཐབས། དགེ་བ་སྒྲུབ་ཡས་ཀྱི་དགྲ་མ་གཏོགས་གཞན་འཆལ་གཏམ་འདི་འདྲ་བཤད་ཡས་དེ་བཀག་ཐུབ་པ་ཡིན་ཙང་ངག་དེ་དགེ་བའི་ཆོས་ལ་བཏང་ཐུབ་པ་དེ་དཔེ་མི་ལུས་ཐོབ་པ་དེ་དོན་དང་ལྡན་པ་བྱུང་སོང་བསམ། ད་སྐྱེ་བ་ཐོག་མ་མེད་པ་ནས་སོ་སོའི་གི་སེམས་དེ་གི་རྣམ་རྟོག་གི་དབང་གིས་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡོད་རེད། སྡིག་པའི་ལས་དཔག་ཏུ་མེད་པ་བྱས་ཡོད་རེད། དེ་ཚང་མ་སོ་སོ་གི་སེམས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེའི་དབང་གིས་ཉོན་མོངས་དུག་གསུམ། དེའི་དབང་གིས་ཨ་ནི་ལུས་ངག་ཡིད་གསུམ་གྱི་མི་དགེ་བ་བསགས་པ་དེ་ཉིད་དེ་རིང་སེམས་དེ་གི་དབང་གིས་རང་ཉིད་གཅིག་པུ་ང་ང་ང་ལབ་ཡ་གི་ད་ཚབ་དེ་ལ་གཞན་ལ་ཕན་པ་སྒྲུབ་པའི་བསམ་བློ་ཅིག་སྐྱེ་ཐུབ་པ་དེ་མི་ལུས་ཐོབ་པ་དེ་གོ་ཆོད་སོང་བསམ། མདོར་ན་ཚེ་འདི་ལ་ཕ་མས་ཀྱིས་གཡར་བཞག་པའི་ད་ལུས་པོ་དེ་གིས་དེ་རིང་ད་ཞོགས་ཀས་ནས་དགོང་དག་བར་དུ་སོ་སོ་ཡི་དགེ་བའི་ཆོས་ལ་བཏང་ཐུབ་པའི་གི་དམ་བཅའ་བཞག་རྒྱུ་རག་པ་དེ་ཡང་དཔེ་སྐལ་པ་བཟང་པོ་བྱུང་སོང་བསམ། ད་ཉི་མ་ཉིན་གང་དེ་འདྲ་བའི་ད་དགེ་བའི་བསམ་བློ་དེ་ཉིད་ཡག་པོ་གནས་དང་མ་གནས་ཞུ་ཡ་དེ་གཙོ་བོ་སེམས་ལ་རག་ལས་ཡོད་བསམ། སེམས་དེ་ཉིད་ཡག་པོ་བདག་པོ་ཡག་པོ་རྒྱག་ཡིན་ད་བསམ། རྣམ་རྟོག་འདྲ་མི་འདྲ་འདྲ་མི་འདྲ་ཤར་གྱི་རེད་དེ། རྣམ་རྟོག་དེ་ངོ་འཕྲོད་བྱེད་པ། ར་འཕྲོད་བྱེད་པ་ཐུབ་པ་ར་འཕྲོད་བྱེད་ཐུབ་པ་ཅིག་ཡིན་ད་བསམ། ད་གཙོ་བོ་གནས་སྐབས་ཀྱི་རྣམ་རྟོག་ལྡོག་ཡའི་ཆེད་དུ། ཨ་ནི་དཔེ་ཆ་ནས་གསུངས་བཞག་པའི་གི་ད་དབུགས་འབྱུང་རྔུབ། འོ་དེ་ཅིག་བསམ་བློ་བཏང་ཡ་རེད། ནམ་རྒྱུན་ནང་བཞིན་དབུགས་ཡར་འཐེན་དུས་སེམས་དེ་ཡིས་དབུགས་རང་ལ་དོ་སྣང་སྤྲད་ན། དབུགས་དེ་མར་བཏང་བའི་སྐབས་ལ་ཨ་ནི་སེམས་དེ་ཡིས་དབུགས་རང་མར་བཏང་གི་ཡོད་བསམ་པའི། འོ་དེ་འདྲའི་ཐེངས་མ་གཅིག་བྱེད་དུས་ཐེངས་མ་གཉིས་ཡར་མར་འཐེན་ཡོང་དུས་ད་གྲངས་ཀ་ཐེངས་མ་གཅིག་རྒྱག་གི་རེད། འོ་དེ་འདྲའི་བྱས་ནས་ང་ཚོ་ཐེངས་མ་10་བར་དུ་དབུགས་འབྱུང་རྔུབ། སེམས་ཀྱི་རྣམ་རྟོག་མེད་པ་བཟོ་ཡ་གི་ཆེད་དུ་ཡིན་ད། ཡང་བསྐྱར་སྐུ་གཟུགས་དེ་ལྷོད་ལྷོད་བྱས་ནས་བཞུགས། ཕུགས་སུ་ཐོགས་པ་མེད་པ་བྱས། སེམས་ནང་ལ་དགའ་བ་སྒོམ། དབུགས་ཡར་འཐེན་ན། མར་གློད། དབུགས་ཡར་འཐེན། མར་གློད། དབུགས་ཡར་འཐེན་ན། མར་གློད། ཡར་འཐེན། མར་གློད། དབུགས་ཡར་འཐེན། མར་གློད། དབུགས་ཡར་འཐེན། མར་གློད། ཨོ་ཡ། ད་ཡང་བསྐྱར་ནམ་རྒྱུན་ནང་བཞིན་དགོངས་པ་བཞེས་ཡ་ལ། ཁ་སང་དགོང་དག་མར་ཉལ་ནས་དེ་རིང་ཡང་བསྐྱར་དེ་འདྲ་ཞིག་ལངས་རྒྱུ་བྱུང་བ་དེ་བླ་མ་དཀོན་མཆོག་གི་བཀའ་དྲིན་དང་བཀའ་དྲིན་ཡིན་བསམ། སྐྱེ་བ་སྔ་མ་གི་ད་ལས་དང་སྨོན་ལམ་ཡག་པོ་བསགས་པ་ཡིན་ཙང་། དེ་རིང་དེ་འདྲའི་ཞིག་བྱེད་རྒྱུ་རག་པ་དེ་སྐྱེ་བ་སྔ་མ་གི་བཀའ་དྲིན་ཡིན་བསམ། འཛམ་བུ་གླིང་འདི་ལ་མི་ལུས་ཐོབ་མཁན་མང་པོ་ཞེ་པོ་ཡོད་རེད་དེ། ང་རང་གི་མི་ལུས་འདི་མི་ལུས་ཡི་ནང་ནས་མ་འདྲ་བ་ཞིག་ཐོབ་པ་བྱུང་སོང་བསམ། དེ་འདྲ་བའི་མི་ལུས་བཟང་པོ་ཐོབ་པ་དེ་ཡང་སྐྱེ་བ་སྔ་མ་སྨོན་ལམ་ཡག་པོ་བཏབ། སྨོན་ལམ་དེ་ཡང་ཨ་ནི་ཆོས་རྣམ་པར་དག་པ་སྒྲུབ་པ་ལ་བརྟེན་ནས་ད་ཐེབས་པ་རེད། སྐྱེ་བ་སྔ་མ་བློས་གཏོང་། ཨ་ནི་ང་ཚོ་སྐྱེ་བ་ཕྱི་མ་དེ་རིང་གི་མི་ལུས་ཤིག་ཐོབ་པ་རེད་པ་ད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདིའི་བློས་གཏོང་རྒྱལ་སྲས་ལག་ལེན་ཡིན་གསུངས་པ་ནང་བཞིན། སྐྱེ་བ་སྔ་མ་གི་ད་ཚེ་འདི་བློས་གཏོང་ནས་ང་རང་ཚོ་སྐྱེ་བ་ཕྱི་མའི་གི་ད་བསམ་བློ་བཏང་པ་ཡིན་ཙང་དེ་རིང་མི་ལུས་བཟང་པོ་ཞིག་ཐོབ་པ་རེད་ཤག་བསམ། མི་དགེ་བ་བཅུ་ལ་སོགས་པ་དང་ཡག་པོ་ཞིག་སྤང་། དགེ་བ་བཅུ་ཡག་པོ་སྒྲུབ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་བ། ཚུལ་ཁྲིམས་ཡག་པོ་མ་བསྲུངས་ན་ནི་ང་ཚོ་མིའི་མི་ལུས་ཐོབ་པའི་ཁོ་རང་ཡོད་མ་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་རོ། མངོན་མཐོ། ལྷ་དང་མིའི་མངོན་མཐོ་གསུང་ཡས་དེ་ལྷ་དང་མིའི་གོ་འཕང་བདེ་འགྲོའི་གི་ད་ལུས་རྟེན་དེ་རེད། ངན་འགྲོ་དང་བདེ་འགྲོ་གི་ལུས་རྟེན་གཉིས་ཀྱི་ནང་ནས་བདེ་འགྲོའི་ལུས་རྟེན་ཐོབ་པ་ལ་ཡིན་གཅིག་མིན་གཅིག་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་སྲུང་ཡས་དེ་དགེ་བ་བཅུ་ཡག་པོ་ཉམས་ལེན་གནང་དགོས་རེད། ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ། ལུས་ལ་གསུམ། སྲོག་གཅོད་པ། རྐུ་མ་མ་རྒྱག། མི་དགེ་ལ་ཡིན་ན་ལོག་གཡེམ་མ་བྱེད། གྲྭ་པ་རབ་ཏུ་བྱུང་བ་དང་ཨ་ནེ་རབ་ཏུ་བྱུང་བ་ཡིན་པ་ཡིན་ན་མི་ཚངས་སྤྱོད་མ་བྱེད་པ། ངག་གི་ཐོག་ནས་རྫུན་མ་བཤད་པ། ཕྲ་མ་མ་བྱེད་པ། ཚིག་རྩུབ་མ་བཤད་པ། ངག་འཁྱལ་མ་བྱེད་པ། ཡིད་ཀྱི་ཐོག་ནས་འདོད་པ་ཆེ་བ་མ་བྱེད་པ། གནོད་པའི་སེམས་སེམས་ནང་ལ་མ་སྐྱེས་པ། གནོད་པའི་སེམས་དེ་སེམས་ལ་ཉར་བསྡད་པ་ཡིན་པ་ཡིན་ན་སེམས་པ་སྐྱིད་པོ་ཡོད་མ་རེད་པ། དགེ་བ་དང་སྡིག་པ་གི་རྣམ་གཞག་འདི་ག་ལ་གང་འཚམ་ཤེས་པ། ནས་སྦྱིན་པ་ལ་སོགས་པ་ག་ལ་གང་འཚམ་བཏང་ཐུབ་པ། འོ་དེ་རྒྱུ་གསུམ་གྱིས་ཨ་ནི་ང་རང་ཚོ་མི་ལུས་བཟང་པོ་ཞིག་ཐོབ་དགོས་རེད། ལས་སླ་པོ་མི་འདུག་བ། དེ་འདྲ་བའི་མི་ལུས་འདི་དེ་རིང་ཡང་བསྐྱར་ལམ་ཁ་ཡག་ག་དེ་ལ་ཁྲིད་ཐུབ་པ་བྱུང་སོང་བསམ་པའི་དགའ་བ་སྒོམ། དེ་འདྲ་བའི་མི་ལུས་དེ་ཡང་ཨ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་ཤག་མི་ལུས་ཐོབ་པ་རེད་དེ། མི་ལུས་ཐོབ་པ་ཡིན་ན་ནི་གཞན་དག་ཡིན་ན་ནི་མ་འདྲ་བ་ཐོབ་པ་དེ་དཔེ་སྐལ་བ་བཟང་པོ་བྱུང་ཤག་གསུངས། དལ་བ་བརྒྱད་དང་ཚང་བསྡད་པ། དལ་བ་བརྒྱད་ཚང་གསུང་ཡས་དེ། ཆོས་སྒྲུབ་པའི་གི་ད་དུས་ཚོད་མི་ཁོམ་པ་དེ་ལས་ཁོམ་པའི་གནས་ལ་སྐྱེ་བ། དམྱལ་བ་ནང་ལ་སྐྱེ་བ་ཡིན་ན་ཆོས་སྒྲུབ་པའི་གི་གོ་སྐབས་ཁོ་རང་ཡོད་མ་རེད། དམྱལ་བའི་སྡུག་བསྔལ་གྱི་མྱང་བསྡད་དགོས་རེད། ཡི་དྭགས་ནང་ལ་སྐྱེ་བ་ཡིན་པ་ཡིན་ན་ཡི་དྭགས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་མྱང་དགོས་རེད། ཆོས་སྒྲུབ་པའི་གི་དུས་ཚོད་ཁོ་རང་ཡོད་མ་རེད། དུད་འགྲོའི་ནང་ལ་སྐྱེ་བ་ཡིན་ན་དུད་འགྲོའི་གི་སྡུག་བསྔལ་དཔག་ཏུ་མེད་པ་མྱང་དགོས་རེད། ཆོས་སྒྲུབ་པའི་གི་དུས་ཚོད་ཡོད་མ་རེད། ལྷ་ཚེ་རིང་པོ་ནང་ལ་སྐྱེ་བ་ཡིན་པ་ཡིན་ན་ལྷ་ཡི་སྡུག་བསྔལ་དཔག་ཏུ་མེད་པ་མྱང་དགོས་རེད། ཆོས་སྒྲུབ་པའི་གི་དུས་ཚོད་ཡོད་མ་རེད། ལྷ་མ་ཡིན་ལ་སྐྱེ་བ་ཡིན་པ་ཡིན་ན་ཨ་ནི་ཁ་རྩོད་རྐྱང་རྐྱང་བརྒྱབ་སྟེ་ང་རྒྱལ་གྱིས་ཡར་ཁེངས། ཁ་རྩོད་རྐྱང་རྐྱང་བརྒྱབ་བསྡད་དགོས་རེད། ཆོས་སྒྲུབ་པའི་གི་དུས་ཚོད་ཡོད་མ་རེད། ལྐུགས་པ་ནང་ལ་སྐྱེ་མི་འདུག་ཀླ་ཀློ་ནང་ལ་ནི་སྐྱེ་མི་འདུག་སངས་རྒྱས་མེད་པའི་ས་ཆ་ལ་ནི་སྐྱེ་མི་འདུག་སངས་རྒྱས་ལས་ལྷག་པ་ཆོས་སྟོན་མཁན་བླ་མ་དགེ་བའི་བཤེས་གཉེན་གང་བསྡད་པའི་ས་ཆ་ལ་སྐྱེས་ཤག་ད་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་པས། ང་ལ་ཚང་དགོས་ཡ་དེ་ཚང་མ་ཚང་ཤག་བསམ། ཆོས་སྒྲུབ་པའི་གི་མཐུན་རྐྱེན་དེ་ལ་རང་འབྱོར་ལྔ། མི་ལ་ནི་སྐྱེས་ཤག་སངས་རྒྱས་ཀྱི་བསྟན་པ་དར་ས་ལ་ནི་སྐྱེས་ཤག་ཨ་མ་ཁོག་པ་ནང་ནས་སྐྱེས་པའི་སྐབས་ལ་མིག་ནི་ཞར་ར་སྐྱེས་མི་འདུག་ཨེམ་ཆི་འོན་པ་ནི་སྐྱེས་མི་འདུག་སེམས་ལྐུགས་པ་ལ་ནི་སྐྱེས་མི་འདུག་སྐྱེ་བ་སྔ་མའི་གི་བག་ཆགས་ལ་བརྟེན་ནས་ལས་རྒྱུ་འབྲས་ལ་ཡིད་ཆེས་ནི་ཏོག་ཙམ་སླེབས་ཀྱི་འདུག་སྡིག་པའི་ལས་ཚབས་ཆེན་པོ་ནི་བསགས་མི་འདུག་ང་ལ་ཚང་བའི་རང་འབྱོར་ལྔ་ཚང་ཤག་བསམ། གཞན་གྱི་ངོས་ནས་ཆོས་སྒྲུབ་པའི་གི་མཐུན་རྐྱེན་ཡོད་རེད་ཡོད་མ་རེད་ལབ་ན། འཛམ་བུ་གླིང་དུ་སངས་རྒྱས་ནི་ཕེབས་ཤག་སངས་རྒྱས་ཀྱི་ཆོས་ནི་མང་པོ་ཞིག་གསུངས་ཤག་ཆོས་གསུངས་པ་ལ་བརྟེན་ནས་ཉམས་ལེན་བྱེད་མཁན་སྐྱེས་བུ་དམ་པ་ནི་མང་པོ་ཞེ་པོ་བྱོན་ཤག་ད་ལྟ་ཡིན་པ་ཡིན་ནའི་བྱོན་དང་བྱོན་བཞིན་པ། དཔེར་ན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ཆ་བཞག་པ་ཡིན་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས། ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་སྐྱེས་ཤག་ང་རང་ཚོ་ཡིན་པ་ཡིན་ན་ཡང་དེ་གི་སློབ་མ་ནང་ལ་སྐྱེས། ཁོང་གི་བཀའ་བརྩི་སྲུང་སྒྲུབ་པའི་གི་དེ་འདྲའི་ཅིག་ད་གོ་བཟང་པོ་ཐོབ་པ་འདི་དཔེ་ཡག་པོ་བྱུང་ཤག་བསམ། ཡིན་ཙང་དལ་འབྱོར་དོན་ཆེ་བ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པ་དེ་ཉིད་དོན་དག་ཆེན་པོ་སྒྲུབ་ཀྱི་ཡིན་བསམ་ན་དལ་འབྱོར་དོན་ཆེ་བ་རྩ་ཆེན་པོ། ཡིན་ན་ཡང་རག་ཡ་ལ་དཀའ་ལས་ཁག་པོ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རྟེན་འདི། ཨ་ནི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་རེད་གསུངས་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། དེ་འདྲ་བའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་པ་དེ། ལན་གཅིག་རྙེད་པ་ནང་བཞིན་རེད་བསམ་པས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ། རག་ཡ་ལ་དཀའ་ལས་ཁག་པོ། འཇིག་སླ། མེད་པ་ཆགས་ཡ་ལ་ལས་སླ་པོ། དཔེར་ན། ནམ་མཁའི་གི་གློག་ནང་བཞིན་རེད་གསུངས་རེད། ཆར་པ་རྒྱག་འགྲོ་བྱེད་དུས་འབྲུག་སྐད་རྒྱག་ཡོང་དུས་གློག་དེ་འདྲ་འབར་ཡོང་གི་འདུག་སྐར་ཆ་གཅིག་གློག་འབར་དགོས་རེད། དེ་ནང་བཞིན་ང་རང་ཚོ་མི་ལུས་དེ་དེ་འདྲ་རེད་ཤག་བསམ་བློ་བཏང་ན། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྤུན་པ་ཆར་པ་བཞིན་དུ་ལྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་རྗེ་རིན་པོ་ཆེ་གིས་གསུངས་པའི་ནང་བཞིན། མདོར་ན། དལ་བ་8་དང་འབྱོར་པ་10་ཚང་བའི་འདི་འདྲའི་ཅིག་གི་ཁྱད་ཆོས་བཟང་པོ་ལྡན་པའི་ལུས་དེ་ཉིད། ཉིན་རེ་ཉིན་རེ་ནས་དོན་དག་ཆེན་པོ་ཅིག་སྒྲུབ་ཀྱི་ཡིན་ད་བསམ་ན། ད་མི་ལུས་འདི་རྩ་ཆེན་པོ་རེད། རྙེད་ཡས་ལ་དཀའ་ལས་ཁག་པོ་རེད། རྙེད་ཡས་ལ་དཀའ་ལས་ཁག་པོ་ཡིན་པ་ནང་བཞིན། མེད་པ་ཆགས་ཡས་ལ་དཀའ་ལས་ཁག་པོ་ཡིན་ན་ད་འགྲིག་ས་རེད་པ། མེད་པ་ལ་དཀའ་ལས་ཁག་པོ། མེད་པ་ཆགས་ཡས་ལ་དཀའ་ལས་ཁག་པོ་རེད་མི་འདུག་བ། མེད་པ་ཆགས་ཡས་ལ་དཔེ་ལས་སླ་པོ་རེད་ཤག་བསམ་ན། འཆི་བ་མི་རྟག་པ་ཞུ་ཡས་དེ་རེད། ད་ལུས་པོ་དེ་ཉིན་རེ་ཉིན་རེ་རྒས་འགྲོ་གི་འདུག་ཉིན་རེ་ཉིན་རེ་གཉེར་མ་འཁུམ་འགྲོ་གི་འདུག་ཉིན་རེ་ཉིན་རེ་མིག་མ་མཐོང་བ་ཆགས་འགྲོ་གི་འདུག་ཉིན་རེ་ཉིན་རེ་འགྲོ་མ་ཐུབ་པ་ཆགས་འགྲོ་གི་འདུག་ཉིན་རེ་ཉིན་རེ་ནམ་རྒྱུན་ནང་བཞིན་གཉིད་ཁུག་ཐུབ་ཀྱི་མི་འདུག་ཉིན་རེ་ཉིན་རེ་ནམ་རྒྱུན་ནང་བཞིན་བསམ་བློ་བཏང་ཐུབ་ཀྱི་མི་འདུག་འོ་དེ་འདྲ་ཅིག་བསམ་བློ་བཏང་ན་ད་ནི་རྒས་པའི་གི་རྣམ་པ་དེ་སླེབས་ཡོང་གི་རེད། སྐྱེ་བ་རེད། རྒ་བ་རེད། ད་ཉི་མ་ཅིག་ན་གི་རེད། ཉི་མ་ཅིག་འཆི་འགྲོ་གི་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་འདུལ་ཏེ། རྒ་དང་རྒས་འགྲོ་གི་ཡོད་པ། ན་གི་ཡོད་པ། ཉི་མ་ཅིག་འཆི་གི་ཡོད་པ། ད་སྐྱེ་ཕྱིན་ཆད་ལ་ད་ཤི་རྒྱུ་རེད་ཤག་བསམ་ན་ཐག་ཆོད་ཡ་རེད་ད། འདི་ལ་ནམ་དུ་འདི་འདྲའི་ཁྱད་བསགས་མ་ནོན་པ་བྱས། ཨ་མའི་ཁོག་པ་ནང་ལ་ག་འདྲས་སྐྱེས་སོང་། དེ་ནང་བཞིན་ད་འགྲོ་རྒྱུ་རེད་བསམ་བློ་བཏང་། དངོས་པོའི་གནས་ཚུལ་རེད། ད་སུ་གཅིག་གིས་འདི་ལ་ད་རྒྱུ་མཚན་རིགས་པ་བཏང་དགོས་མ་རེད། མང་པོ་ཞིག་ཚོགས་འདུ་ཚོགས་དགོས་མ་རེད། དེ་ང་རང་ཚོ་མིག་མཐོང་ལག་ཟིན་རེད་བ། ད་ག་ཚོད་ཚོད་ག་ཚོད་མཐོང་ཚར་བ་རེད་ང་ཚོ། མི་གྲོངས་ས་ལ་ག་ཚོད་འགྲོ་ཚར་བ་རེད། ཕུང་པོ་མེ་སྲེག་བཏང་ས་ལ་ག་ཚོད་འགྲོ་ཚར་བ་རེད། སོ་སོ་གི་གྲོགས་པོ་གྲོགས་མོ་ག་ཚོད་འདས་གྲོངས་སུ་ཕྱིན་ཚར་བ་རེད། སོ་སོ་གི་ཕ་མ་ལྷག་བསྡད་པ་ཡིན་ན་གནས་ཚུལ་ཁག་རེད། མེད་པ་ཡིན་ན་ད་མེད་པ་བྱས་ནས་ཤ་སྟག་རེད་བ་བསམ་བློ་བཏང་ན། ང་རང་ཡང་འདི་འདྲ་ཅིག་འགྲོ་དགོས་རེད་བསམ་བློ་བཏང་ན། གདེང་ཚོད་རྙེད་པ། དེ་ལྟར་ད་ཤི་དགོས་ཡ་དེ་བདེན་པ་རེད་ཤག་བསམ་ན། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། འདི་རེད་བ་ད། རྗེ་རིན་པོ་ཆེ་ཡིས། གཅིག་པུ་སྐྱེས་པ་རེད། སྐྱེ་བ་ཕྱི་མ་འགྲོ་ཡོང་དུས་སོ་སོ་གཅིག་པུ་འགྲོ་དགོས་རེད་གསུངས་རེད་ད། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། གྲོགས་དང་གཉེན་དུ་ལ་སོགས་ཀུན་གྱིས་བསླུས་གསུངས་རེད་ད། གྲོགས་པོ་གྲོགས་མོ་ཡས་རོགས་པ་བྱེད་ཐུབ་ཀྱི་མ་རེད། གཉེན་ཉེ་ཚན་ཡས་རོགས་པ་བྱེད་ཐུབ་ཀྱི་མ་རེད། རྒྱུ་དཔལ་འབྱོར་གྱིས་རོགས་པ་བྱེད་ཐུབ་ཀྱི་མ་རེད། གཏམ་དང་སྙན་གྲགས་དེ་ཡང་རོགས་པ་བྱེད་ཐུབ་ཀྱི་མ་རེད། ནམ་རྒྱུན་མགོ་སྐོར་གཡོ་སྒྱུ་བྱེད་མཁན་ཡིན་པ་ཡིན་ན་ཡང་། ལས་རྒྱུ་འབྲས་ལ་གཡོ་སྒྱུ་བྱེད་ས་ཡོད་མ་རེད། ལས་རྒྱུ་འབྲས་དེ་དྲང་པོ་དྲང་རྐྱང་ཐོག་དང་མ་སྐད་ཆ་བཤད་ཡོད་མ་རེད། རྒྱུག་པ་ཁ་ཐུག་ཡིན་པ་ནང་བཞིན་ལས་རྒྱུ་འབྲས་འདི་འདྲ་ཞིག་ཁ་ཐུག་རེད། ལས་རྒྱུ་འབྲས་ལ་ངས་མགོ་སྐོར་བཏང་ཐུབ་མེད་ད་བསམ་པའི་ཐོག་ནས། ངེས་པར་དུ་འཆི་དགོས་ཀྱི་འདུག་བསམ། ད་ཡིན་ན་ཡང་ག་དུས་ཤི་དང་ག་དུས་ཤི་ཧ་གོ་མི་འདུག་བསམ་བློ་བཏང་ན། སེམས་ནང་ལ་ཏོག་ཙམ་ཚོར་བ་ཞིག་སླེབས་དགོས། ཨོ་ག་འདྲ་རེ་ཡོང་ད་སང་ཉིན་དེ་རིང་དགོང་དག་བར་དུ་བསྡད་ཀྱི་ཡོད་ན་བསམ་བློ་བཏང་ན། སང་ཉིན་ཡང་བསྐྱར་འདི་འདྲ་བྱས་ནས་ང་རང་ཚོ་ཆོས་གྲོགས་མཇལ་རག་གི་རེད་པས་བསམ་བློ་བཏང་ན། སོ་སོ་གི་བཟའ་ཚང་གདོང་པ་མཐོང་ཡ་རག་གི་རེད་པས་བསམ་བློ་བཏང་ན། ཕྲུ་གུའི་གདོང་པ་མཐོང་ཡ་རག་གི་རེད་པས་བསམ་བློ་བཏང་ན། དུག་ལོག་ཡག་པོ་ཞིག་གོན་ཡ་རག་གི་རེད་པས། ཁ་ལག་ཡག་པོ་ཞིག་ཟ་ཡ་རག་གི་རེད་པས། དེ་འདྲའི་བསམ་བློ་བཏང་ཡོང་དུས་ང་ཚོ་ལ་གདེང་ཚོད་ཡོད་མ་རེད། ད་དེ་ཡིན་ཙང་ངེས་པར་འཆི་བ། ནམ་འཆི་ངེས་མེད། ད་ཤི་ཡས་ནི་ཤི་དགོས་ཀྱི་འདུག་ཤི་ཡས་ཀྱི་དུས་ཚོད་ནི་གཏན་འཁེལ་མི་འདུག་ལོ་ཆེ་ཆུང་གི་སྐད་ཆ་ནི་རེད་མི་འདུག་མིང་ཆེ་ཆུང་གི་སྐད་ཆ་ནི་རེད་མི་འདུག་ཕྱུག་པོ་དང་སྤྲང་པོ་གི་སྐད་ཆ་ནི་རེད་མི་འདུག་དགྲ་དང་གཉེན་གྱི་སྐད་ཆ་ནི་རེད་མི་འདུག་སུ་ཡིན་པ་ཡིན་ན་ཤི་རྒྱུ་རེད་ཤག་ཤི་བའི་སྐབས་ལ་གཉེན་ཉེ་ཚན་ལ་རྒྱུ་དཔལ་འབྱོར་གྱི་ཕན་ཡོན་དང་། སོ་སོ་གི་ཚེ་འདི་གི་དགྲ་དེ་ལ་རྒྱུ་དཔལ་འབྱོར་མ་ཕན་པ་དེ་འདྲ་རེད་མི་འདུག་ཤི་བའི་སྐབས་སུ་ཚེ་འདི་གི་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་གང་གིས་ཀྱང་ཕན་གྱི་མི་འདུག་བསམ། འདི་བདེན་པ་བདེན་རྐྱང་རེད་ཤག་བསམ་བློ་བཏང་ཡ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་འདི་དངོས་གནས་ད་རྫུན་མེད་པ་བདེན་པ་བདེན་རྐྱང་། རྒྱུ་མཚན་ཡོད་པ། རྒྱུ་མཚན་མེད་པའི་ཆོས་ནི་རྩ་བ་ཉིད་ནས་གསུངས་མི་འདུག་བསམ་པའི་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅིག་དྲན་ན། གཙོ་བོ་རྒྱལ་བ་ཁྱེད་རང་རེད་ཤག་དངོས་གནས་ད་གཙོ་བོ་རང་རེད་ཤག་བསམ་བློ་བཏང་ན། ཨེ་མ་ཧོ་སྟོན་པ་ཨེ་མ་ཧོ་སྐྱབས། ཨེ་མ་ཧོ་མ་མཆོག་ཨེ་མ་ཧོ་མགོན། རྟེན་ཅིང་འབྲེལ་འབྱུང་ལས་སོགས་ནས། སྟོན་པ་དེ་ལ་བདག་ཕྱག་འཚལ་ལོ་གསུངས་པ་ནང་བཞིན། སྟོན་པའི་བདག་པོ་རང་རེད་ཤག་བསམ་བློ་བཏང་ན། འཛམ་བུ་གླིང་གི་ད་ཚན་རིག་པ་སྐད་གྲགས་ཆེ་ཤོས་དེ་ཁྱེད་རང་རེད་ཤག་བསམ་བློ་བཏང་ན། ཚེ་འདི་དང་སྐྱེ་བ་ཕྱི་མ་གི་ལམ་སྟོན་གནང་མཁན་ཁྱེད་རང་རེད་ཤག་བསམ། མདོར་ན་ད་ཤི་བའི་སྐབས་སུ་དགེ་བའི་ལས་ཀ་ཞིག་བྱས་ཡོད་པ་ཡིན་ན་ནི། དགེ་བ་དེ་གིས་ཕན་གྱི་འདུག་ཚེ་འདི་གི་རྒྱུ་ནོར་དཔལ་འབྱོར་ལ་སེམས་ཆགས་པ་མ་སྐྱེས་པ་བྱས། སྐྱེ་བ་ཕྱི་མ་གི་ད་དོན་དག་ལ་ཆོས་ཅིག་བསྒྲུབས་ཡོད་ན་ནི་དེ་གིས་ཕན་གྱི་འདུག་དེ་མེད་ན་གཞན་གྱིས་ཕན་གྱི་མི་འདུག་བསམ་བློ་བཏང་ན། མདོར་ན་ཆོས་སྒྲུབ་པ་དེ་དཔེ་གལ་ཆེན་པོ་རེད་གསུངས་པ་རེད་ད། ང་རང་ཚོ་ལ་ལས་དང་སྨོན་ལམ་འབྲེལ་བའི་གི་ད་བླ་མ་གལ་ཆེ་ཤོས་དེ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་རེད། ཁོང་གི་སྐུ་ཕྲེང་བདུན་པ། སྐུ་ཕྲེང་གོང་མ་དགེ་སྦྱོར་སྐལ་བཟང་རྒྱ་མཚོ་ཡིས་ད་འཆི་བ་མི་རྟག་པ་གསུང་ཡས་ཀྱི་ད་དཔེ་བཞག་ས་ཡག་ཤོས་དེ་ཁོང་གིས་ད་ང་རང་ཚོ་དཔེ་འཛིན་ས་བཟོ་འདྲ་ཆགས་བསྡད་ཡོད་རེད། ཁོང་གིས་འཆི་བ་མི་རྟག་པ་དང་ཚེ་འདི་གི་བློས་གཏོང་ལབ་ཡས་ཀྱི་ད་དཔེ་དེ་ལ་ཞུ་ས་ཕོ་བྲང་པོ་ཏ་ལ་ལ་ཞུས་ཡོད་རེད། ཁོང་གི་དགོངས་པ་བཞེས་སྟངས་ནི་ཨོ་དེ་མི་གཞན་དག་གི་རྒྱལ་ཁང་རེད་ཟེར་ནས་ག་དུས་ཡིན་ན་དགོངས་པ་བཞེས་ཡོད་ས་རེད་བ། བསྡད་ས་ཡི་བཞུགས་ས་ཡི་ཉལ་ཁྲི། མཆོད་ས་ཡི་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་། ཚང་མ་མི་གཞན་དག་གི་རེད་མ་གཏོགས་ང་ལ་གང་ཅི་མེད་གསུང་གི་ཡོད་ས་རེད་བ། དགོངས་པ་བཞེས་ཡོད་ས་རེད། ང་ལ་ཡོད་པ་དེ་ཆོས་གོས་ཡིན། ཆོས་གོས་དེ་ངའི་རེད་བསམ་ནས་ཡང་སེ་ཡང་སེ་དགོངས་པ་བཞེས། གཞན་དག་ག་རེ་ཡོད་པ་ཡིན་ན་མི་གཞན་དག་གཡར་བཞག་རྒྱུ་རེད་ཟེར་ནས་སྒོམ་སྐྱོན་གྱི་ཡོད་ས་རེད་བ། འདི་ག་རེ་ཚེ་འདི་བློས་གཏོང་བའི་གི་ད་དཔེ་འཛིན་ས་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་རང་ཚོ་གཙོ་བོ་དེ་སྡིག་པ་མི་དགེ་བ་བསགས་ཡ་དེ་ཚེ་འདི་ཡི་ལུས་པོ་ལ་བརྟེན་ནས་ཡོང་གི་ཡོད་རེད། ངའི་ལག་པ། ངའི་རྐང་པ། ངའི་མགོ། ངའི་མིག་ང་ན་གི་འདུག་ང་ཚ་གི་འདུག་ངས་དོན་དག་འགྲུབ་མ་སོང་། ང་ལ་ཐུབ་ཚོད་བཏང་གི་འདུག་ངའི་སྤུན་སྤུན་ཀྱག་ལ་ཐུབ་ཚོད་བཏང་གི་འདུག་ང་ལ་རྒྱབ་ལོགས་ལ་ཁ་བཏང་གི་འདུག་བསམ་གི་ཡོད་རེད་དེ། དེ་འདྲ་བའི་ང་ལ་ང་དང་ང་ཡི་ལབ་ས་གི་ད་ལུས་པོ་དེ་ང་རང་ཚོ་རང་གིས་འཇོན་བཞག་པ། ང་རང་ཚོ་ལ་རང་དབང་ཡོད་པའི་གི་བསམ་བློ་འཁོར་དགོས་རེད་དེ། ང་ལ་རང་དབང་མི་འདུག་བསམ་བློ་བཏང་ན། ཚང་མ་དྲིན་ཆེན་ཕ་མ་གིས་གཡར་བཞག་པ། སང་ཉིན་གནངས་ཉིན་འཆི་བའི་སྐབས་ལ་ཨ་ནི་བཞག་ནས་འགྲོ་རྒྱུ་རེད་ཤག་མ་གཏོགས་འཁྱེར་ནས་འགྲོ་ཡ་མི་འདུག་བསམ་བློ་བཏང་ཡོང་དུས། དེ་ལ་ཞེན་ཆགས་ཉུང་དུ་ཕྱིན་པ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོར་བོར་གསུངས་པ་རེད། མགྲོན་ཁང་ལ་བསྡད་པའི་སྐབས་ལ་སོ་སོའི་ཉི་མ་གཉིས་གསུམ་ག་ཚོད་བརླག་སོང་ན། དེ་འགྲོ་བའི་སྐབས་ལ་མགྲོན་ཁང་བཞག་ནས་སོ་སོ་འགྲོ་རྒྱུ་རེད་མ་གཏོགས་མགྲོན་ཁང་མཉམ་དུ་འཁྱེར་མི་འདུག་བསམ་རེད། གསུངས་པ་རེད། དཔེ་དེ་ནང་བཞིན། སོ་སོའི་སྐྱེ་བ་ཕྱི་མ་འགྲོ་བའི་སྐབས་ལ་ལུས་པོ་བཞག་སེམས་གཅིག་པུ་འགྲོ་རྒྱུ་རེད་མ་གཏོགས། ལུས་དང་སེམས་མཉམ་དུ་འགྲོ་ཡ་ཁྱོན་ནས་ཡོད་མ་རེད་གསུངས་རེད། ད་ངེས་པར་འཆི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཤི་ཡས་ཀྱི་དུས་ཚོད་སླེབས་ཡོང་དུས་སུ་གཅིག་གིས་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད། སྨན་པ་གིས་བཀག་ཐུབ་ཀྱི་མ་རེད། སྨན་པས་བོར་ཞིང་ཞབས་རིམ་ག་ཚོད་བསྒྲུབས་པ་ཡིན་པ་ཡིན་ན་ཡང་ཤི་ཡས་དེ་མེད་པ་བཟོ་ཐུབ་ཀྱི་མ་རེད། གཉེན་ཉེ་ཚན་དཔུང་ག་ཚོད་ཡོད་པ་ཡིན་ན་ཡང་འདི་གིས་བཀག་ཐུབ་ཀྱི་མ་རེད། རྒྱུ་མཚན་གཅིག་འདི་རེད། ང་ལོ་ཆུང་ཆུང་རེད། ད་ལྟ་ལས་ཀ་ཚར་གྱི་རེད། ཁ་ལག་ཟ་གི་རེད། ཕྲུ་གུ་ཆུང་ཆུང་རེད། ང་ད་ལྟ་ཁང་པ་གི་བུ་ལོན་སྤྲད་ཚར་གྱི་རེད། མོ་ཊ་གི་བུ་ལོན་སྤྲད་ཚར་གྱི་རེད། ང་སློབ་གྲྭ་འགྲོ་ཚར་གྱི་རེད། ང་ཚེ་འདི་རིང་པོ་དགོས་ཀྱི་འདུག་བསམ་བློ་བཏང་པ་ཡིན་ན་ཚེ་ལ་སྣོན་པ་རྒྱག་ཡ་ནི་ཡོད་མ་རེད་གསུངས་རེད། ནི་ཁ་ཤས་སང་ཉིན་ཆོས་བྱེད་ཀྱི་ཡིན། གནངས་ཉིན་ཆོས་བྱེད་ཀྱི་ཡིན། ད་ལྟ་ཕྲུ་གུ་ཆུང་ཆུང་ཡོད། ད་ལྟ་ལས་ཀ་ཚར་མ་སོང་། བུ་ལོན་མང་པོ་ཡོད། འོ་དེ་འདྲའི་བྱས་ནས་ཆོས་མ་སྒྲུབ་མཁན་མང་པོ་ཞེ་པོ་ཡོད། དེ་འདྲ་བྱས་ནས་ཐོབ་ས་རེད་ཤི་མཁན་གང་དེ་ཡོད་རེད་བ། ད་རྒྱུ་མཚན་གསུམ་ལ་བརྟེན་ནས་ད་ཡིན་གཅིག་མིན་གཅིག་འཆི་དགོས་པ་དེ་བདེན་པ་རེད་ཤག་བསམ་བློ་བཏང་། ད་དེ་རིང་གསར་པ་འདི། ལེ་ཚན་གསར་པ་དེ་ད་ང་ཚོ་ཡིན་གཅིག་མིན་གཅིག་འཆི་བའི་འཇིགས་པ་སླེབས་ཀྱི་ཡོད་པའི་གི་ད་རྒྱུ་མཚན་གསུམ་དེ་བསམ་བློ་བཏང་རེད། ལུས་ག་ཚོད་སྙིང་རྗེ་པོ་ཡོད་པ་ཡིན་ན་ཡང་། ཤི་ཡས་ཀྱི་དུས་ཚོད་མོ་ཊ་སླེབས་ཡོང་དུས་འགྲོ་རྒྱུ་རེད་མ་གཏོགས། ང་སྙིང་རྗེ་པོ་ཡོད། ང་སྟོབས་ཆེན་པོ་ཡོད། ང་ལ་རྒྱུ་ནོར་དཔལ་འབྱོར་ག་རེ་ཡོད་པ་ཡིན་ན་ཡོད་བསམ་ནས་ནི་ང་ཚོ་མ་ཤི་བ་དེ་ཡིན་མ་རེད་གསུངས་རེད། ཤི་ཡས་ཀྱི་དུས་ཚོད་སླེབས་ཡོང་དུས། ཨོ་ད་སང་ཉིན་ལེན་ག་ཡོང་གི་འདུག་ང་ས་ཆ་དེ་ལ་བསྡད་ཀྱི་མེད། བལ་ཡུལ་ལ་འགྲོ་གི་ཡིན། རྒྱ་གར་ལ་འགྲོ་གི་ཡིན། མངའ་སྡེ་གཞན་དག་ལ་འགྲོ་གི་ཡིན་ལབ་པ་ཡིན་པ་ཡིན་ན་དེ་ལས་ཐར་ས་ཡོད་མ་རེད། འཆི་བའི་འཇིགས་པ་སླེབས་ཡོང་དུས་འགྲོ་དགོས་རེད། ཕྱིར་འཐེན་རྒྱབ་ས་ཡོད་མ་རེད་གསུངས་རེད། ས་གནས་གང་དུ་ཕྱིན་པ་ཡིན་པ་ཡིན་ན་ཡང་། འཆི་བ་དེ་ལྡོག་ཐུབ་མ་རེད་གསུངས་རེད། མདོར་ན། འཆི་བའི་འཇིགས་པ་སླེབས་ཡོང་དུས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་། ཨ་ནི། ཤི་རྒྱུ་རེད་མ་གཏོགས་མ་ཤི་བ་བསྡད་ས་མེད་གསུངས་རེད་ད། དེང་སང་ང་ཚོ་ལུས་པོ་འདི་ལ་སེམས་ཆགས་ནས། ང་ཚོ་ཆོས་མ་སྒྲུབ་པ་ཡིན་ན་ནི་གྱོང་གུད་ཆེན་པོ་རེད་བསམ་པ་བཏང་། མདོར་ན་དེ་རིང་གི་ཉིན་མོ་འདི་ཉིད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དོན་ཆེན་པོ་དེ་ཉིད། དོན་དག་ཆེན་པོ་ཞིག་སྒྲུབ་ཀྱི་ཡིན་ད་བསམ། མི་ལ་གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་ཀྱི་ཡིན། གནོད་པའི་ལས་ལ་ངེས་ཏེ་རྩ་བ་ཉིད་ནས་བྱེད་ཀྱི་མིན་བསམ། ཚེ་འདི་ཡི་རྒྱུ་ནོར་དཔལ་འབྱོར་ག་རེ་ཡོད་པ་ཡིན་ན་དགོས་ཀྱི་ཡོད་རེད། བཟའ་ཚང་དགོས་ཀྱི་ཡོད་རེད། སྤུན་སྤུན་ཀྱག་དགོས་ཀྱི་ཡོད་རེད། གྲོགས་པོ་གྲོགས་མོ་དགོས་ཀྱི་ཡོད་རེད། འདི་ལ་སེམས་ཆགས་ནས་ངས་སྐྱེ་བ་ཕྱི་མ་གི་འགྲོ་སྟངས་འདི་མེད་པ་བཟོ་གི་མེད་ད་བསམ་ན། སྐྱེ་བ་སྔོན་མའི་བཀའ་དྲིན་ལ་བརྟེན་ནས་དལ་འབྱོར་དོན་ཆེ་བ། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་པ། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་། སྐྱེ་བ་ནས་སྐྱེ་བ་བརྒྱུད་ནས་དེ་འདྲ་བའི་ད་མི་ལུས་བཟང་པོ་ཞིག་ཐོབ། བླ་མ་དགེ་བའི་བཤེས་གཉེན་དང་འཕྲད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ་ནས། ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ད་བསམ་པའི་སེམས་ནང་ལ་སྙིང་སྟོབས་ཅིག་སྐྱེས་ན། དེ་རིང་གི་ཉིན་མོ་འདི་ངའི་སེམས་འདི་ཆགས་སྡང་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་དུ་མ་སོང་པ་བྱེད་ཀྱི་ཡིན། དེ་འདྲ་བའི་བསམ་བློ་ཅིག་སླེབས་ཐུབ་ན་ངས་དེ་ལ་ཁ་གཏད་ག་ལ་གང་འཚམ་ཅིག་བཅག་གི་ཡིན་ད་བསམ་བློ་བཏང་ན། ལག་ལེན་37མ་ནང་ལ་གསུངས་པ་ནང་བཞིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། རེད་བ། དྲན་པས་ཀྱི་ཡང་སེ་ཡང་སེ་སེམས་ནང་ལ་ག་རེ་དྲན་གྱི་འདུག་ཞིབ་འཇུག་གནང་གིན་གནང་གིན། རེད་བ། འདི་ལ་ཤེས་བཞིན་གྱི་བྱ་ར་བྱེད་ཀྱིན་བྱེད་ཀྱིན་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་དང་ལུས་དེ་ཚོ་ངག་དེ་ཚོ་ལ་ག་ལ་གང་འཚམ་ཅིག་སོ་སོ་གིས་ད་བདག་པོ་རྒྱབ་ཐུབ་ཀྱི་ཡོད་ས་རེད། དྲན་མེད་ཚོར་མེད་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སེམས་འདི་ག་ལ་ག་བ་ག་ས་ཕྱིན། དྲུག་གསུམ་18དྲན། ཨ་ནི་སེམས་ལ་མ་སྐྱིད་པ་ལས། ཨ་ནི་རང་གིས་རང་ཕུང་བ་བྱེད་ཀྱི་ཡོད་རེད། འོ་དེ་འདྲའི་ཞིག་མ་ཡིན་པ་ཅིག་ཡིན་ད་བསམ། འོ་དེ་འདྲ་བའི་ད་བསམ་བློ་ཅིག་ཡོད་པའི་སྟེང་ནས་ད་ང་ཚོ་མཉམ་དུ་སངས་རྒྱས་ཆོས་ཚོགས་མ་ཅིག་འདོན་དགོས། སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་དགོངས་པ་བཞེས་གནང་། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་ད་ཁྱེད་རང་ཚོ་གསུམ་ལ་གསུམ་ལས་ལྷག་པ་སྐྱབས་དང་མགོན་ཁྱོན་ནས་མེད། སྐྱབས་བཅོལ་ས་ཁྱེད་རང་ཡིན་བསམ་བློ་བཏང་། སྐྱབས་བཅོལ་དགོས་པ་དེ་ཡང་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན། ཕན་པ་སྒྲུབ་པའི་ལ་ད་ལྟ་དེ་འདྲ་བའི་ཕན་པ་སྒྲུབ་པའི་གི་ནུས་པ་མི་འདུག་དེ་འདྲ་བའི་ཕན་པ་སྒྲུབ་པའི་གི་ནུས་པ་ཡོང་ཡས་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཨ་ནི་ངས་ཆོས་སྒྲུབ་པ་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་ད་དགོངས་པ་བཞེས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དགེ་བ་ཀུན་ཏུ་ཡང་དག་ལ། མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར། རྟོགས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་འདིས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་ཞུ་བའི་བླ་མ་སློབ་དཔོན། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་དང་། རྒྱུད་སྲས་འབྲེལ་བ་ཡོད་པའི་མི་རྣམས། གཞན་གྱིས་སྲོག་གཅོད་འོ་ཞོ་འཐུང་བ་རྣམས། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་དང་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་།